ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། 2021ལོ་གི་སྲིད་སྐྱོང་འོས་མི་ཁོངས་ལ་འགྲན་རྩོད་ནང་ལ་ཞུགས་མཁན་ཁག་ཅིག་ལ་གླེང་མོལ་གྱི་བཅར་འདྲི་ལས་རིམ་ཞིག་གོ་སྒྲིག་བྱས་ཡོད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་གདན་འདྲེན་བྱས་ཡོད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡིན་ན། ད་འདས་པའི་ལོ་40གི་རིང་བཙན་བྱོལ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ཁོངས་ནས་ཕྱག་ལས་རྒྱུན་རིང་པོ་མྱངས་པ་རེད། དམིགས་བསལ་གྱི་བདེ་སྲུང་དྲུང་ཆེ་དང་བདེ་སྲུང་བཀའ་བློན་གྱི་ཕྱག་ལས་གནང་ཡོད་པ་མ་ཟད། ད་ལྟའི་ཆར་ཡིན་ན་ད་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་དང་གནང་བཞིན་པ་རེད། ཨ་ནི་དེ་རིང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ཡིན་ན་སྲིད་སྐྱོང་འོས་མི་བཞེངས་མཁན་རྣམས་ཀྱིས་ཅིག་སོ་སོ་གི་ལྟ་བ་དང་ཅིག་ལས་དོན་བྱེད་ཕྱོགས་དྲིལ་བསྒྲགས་བྱས་ནས། ད་ཁ་ཤས་ཡིན་ན་ཅིག་ས་གནས་ལ་ཕེབས་བྱས་ནས་དྲིལ་བསྒྲགས་བྱེད་ཀྱི་འདུག་ཁག་ཅིག་གིས་ཡིན་ན་ཅིག་ད་སྤྱི་ཚོགས་བརྒྱུད་ལམ་དང་དྲ་རྒྱ་ཁག་ན་ཨ་ནི་སོ་སོ་གི་ལས་འཆར་དང་། ད་སྲིད་སྐྱོང་བ་ལངས་ཡིན་ན་ལས་ཀ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡིན་ན་ད་ལྟའི་ཆ་ད་གསར་འགྱུར་བརྒྱུད་ལམ་ཁག་ལ་བཀའ་མོལ་གནང་གི་ཡོད་པ་མ་གཏོགས། སྒེར་གྱི་དེ་འདྲའི་གི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་མ་རེད། ཨ་ནི་ག་རེ་བྱས་ནས་སྲིད་སྐྱོང་འོས་མི་ལ་བཞེངས་མཁན་གཞན་པ་དང་གནས་སྟངས་མ་འདྲ་བ་ཞིག་གི་ན་ཡོད་རེད། ད་དེ་བ་འདི་ལ་ད་ལྟ་ཁྱེད་རང་འགྲེལ་བཤད་གནང་བ་ཤེས་སོང་རེད། ང་གནས་སྟངས་མ་འདྲ་དེ་ང་ད་ལྟ་གཞུང་གི་ས་མིག་ཅིག་སྒང་ལ་ལས་ཀ་བྱེད་བཞིན་པ་སོང་ཙང་། ཨ་ནི་གཅིག་ནས་ང་རང་ཚོའི་འོས་བསྡུའི་ལས་རིམ་ཐོག་ལ་ཁྲིམས་དང་སྒྲིག་གཞི་ཐོག་ནས་དེ་འདྲའི་གི་ཅིག་བཞེངས་དགོས་ཡ་དང་དང་བླངས་ཐོན་དགོས་ཡ་གི་གནས་བབ་རུ་གལ་ཡོད་མ་རེད། སྔོན་འགྲོའི་འོས་བསྡུ་དེ་རྒྱ་ཆེ་མི་མང་ལག་པ་ལ་བཞག་བཞག་ཡོད་རེད། འོས་མི་བདམས་ཡས་དེ། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ང་བསྡད་རོགས་ཟེར་ལབ་མཁན་དང་། འོ་དེ་ཚོ་ལས་ངས་ད་ག་རང་སྔོན་འགྲོའི་འོས་ནང་ནས་ཨ་ནི་དངོས་གཞིའི་འོས་གཞིའི་ནང་ལ་ཐོན་པ་ཡིན་ན་ད་ག་རང་བསྡད་ཆོག་ཟེར་ཁས་ལེན་ཞུས་པ་ཞིག་སོང་། ཨ་ནི་ངས་དེ་རེད། དེ་ཡིན་དུས་ཙམ་པ་ངས་གཞན་དག་ནང་བཞིན་དུ་བ་བརྒྱུད་བསྒྲགས་བྱས་དང་གཏམ་བཤད་བྱས་དང་། བརྒྱུད་ལམ་གཞན་དག་གི་ད་དུ་བ་རེ་འདུན་མང་པོ་ཅིག་ངས་དང་བླངས་བྱེད་ཐུབ་མ་སོང་ང་། ངའི་གནས་སྟངས་འདྲ་པོ་དེ་འོ་དེ་འདྲ་ཞིག་རེད་ད་ལྟའི་ཆ་ལ་ལགས། ཨ་ལས་ལགས་སོ། ད་ད་ལྟའི་ཆ་ཡིན་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཅིག་ད་ལས་བྱེད་ཀྱི་ཞབས་བཀྱག་ཅིག་ང་བསྡད་ཡོད་དུས་སྒང་ལ། ཨ་ནི་སྲིད་སྐྱོང་བ་ལངས་ཡ་གི་དྲིལ་བསྒྲགས་དེ་འདྲའི་བྱེད་ཆོག་གི་ཡོད་མ་རེད་གསུང་གི་ཡོད་རེད་བ། ད་ཡིན་པ་ཡང་སྤྱི་ཚོགས་བརྒྱུད་ལམ་ནང་ན་ཡང་ཁག་ཅིག་གིས་ད་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་དུས་སྒང་ལ་ཨ་ནི་དྲིལ་བསྒྲགས་ངོ་བོ་ཆགས་ཀྱི་ཡོད་རེད། ད་དེའི་སྒྲིག་གཞི་གི་ཅིག་ག་འདྲས་བྱུང་གི་ཡོད་ན་དེ་འདྲའི་དོགས་འདྲི་བྱེད་ཉེན་འདུག་དེ་ཚོ་ལ་ཁྱེད་རང་ག་རེ་གསུང་ཡ་ཡོད། ད་ལྟའི་དེ་འདྲའི་ལྟ་ཚུལ་མ་འདྲ་ཏན་ཏན་ཡོང་སྲིད་རེད། ཐོག་མར་ཁྱེད་རང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་འབྲེལ་བ་གནང་དུས་རེད། བརྒྱུད་ལམ་གཞན་དག་ཡོང་དུས་དེ་བཅར་འདྲི་རང་ཡིན། དེ་ཨ་ནི་ཅིག་འོས་ནང་ལ་ཞུགས་མཁན་མཉམ་དུ་བགྲོ་གླེང་དང་འགྲན་རྩོད་ཀྱི་དེ་གལ་མེད། སོ་སོ་སོ་གི་བསམ་ཚུལ་དང་དེ་འདྲ་ཡོད་པ་ཡིན་ན་བཅར་འདྲི་ཡིན་ལབ་ཙང་ཨ་ནི་བཅར་འདྲི་དེ་ངས་བཅར་འདྲི་དང་ལེན་ཞུས་པ་རེད། དེ་མིན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་འོས་ནང་ལ་བཞེངས་མཁན་གཞན་དག་མཉམ་དུ་བགྲོ་གླེང་གི་རྣམ་པ་ཡོད་པ་དང་དེ་འདྲ་ངས་གང་ཡང་ཞུ་གི་མེད། ད་ལྟའི་ངས་བརྒྱུད་ལམ་གཞན་དག་མཉམ་དུ་དང་ལེན་ཁྱོན་ནས་ཞུ་ཐུབ་མ་སོང་། ངས་ཞུས་མེད་ལགས་འོང་། ལགས་སོ་ལགས་སོ། ད་ད་ལྟའི་ཆ་ཡིན་ན་བོད་ནང་ལ་ཡིན་ན་རེད། བོད་ཕྱི་ནང་ཡིན་ན་རེད། བོད་དོན་འཐབ་རྩོད་དེ་ཡིན་ན་ད་བོད་ཀྱི་བདེན་མཐའ་གསལ་ཡ་གི་ཅིག་འཐབ་རྩོད་དེ་ད་སྲིད་སྐྱོང་བ་ཐོབ་པ་ཡིན་ན་སྣེ་ཁྲིད་ཡ་གི་གཙོ་བོ་དེ་ཆགས་བསྡད་པ་རེད། ད་གཞན་གཅིག་ཡིན་ན་ཅིག་བཙན་བྱོལ་ནང་ན་ཡོད་པའི་བོད་མི་དེ་ཚོ་གི་བདེ་སྡུག་ག་ལྟ་རྟོག་བྱེད་ཡ་ཅིག་རེད། ཨ་ནི་ད་ལྟ་ཡིན་ན་བཀའ་ཟུར་མཆོག་གིས་ཅིག་དངོས་གནས་བོད་ཀྱི་འཐབ་རྩོད་ཀྱི་ཁྲོད་ཀྱི་ཅིག་འགག་ཕྲ་བ་དང་ལས་ཀ་བྱེད་དགོས་པ་དམིགས་བསལ་ཅིག་ག་རེ་མཐོང་གི་ཡོད། ད་སྤྱིར་བཏང་ང་རང་ཚོ་བཙན་བྱོལ་ནང་ལ་ད་ལྟ་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་ཀྱི་འགན་འཁུར་བ་དེ་གཙོ་བོ་དོན་ཚན་གཉིས་རང་རེད། གཅིག་དེ་ད་ང་ཚོ་ཅིག་བོད་ཀྱི་བདེན་མཐའ་གསལ་ཐབས་དེ་དང་། གཉིས་པ་དེ་བཙན་བྱོལ་བོད་མིའི་བདེ་སྡུག་ལ་ལྟ་ཡ་དེ་རེད་པ། དེ་ཡིན་དུས་ད་ལྟའི་ཆ་ལ་དཀའ་ལས་ཁག་ཤོས་དང་ང་ཚོ་ཚང་མས་ཤུགས་རྒྱབ་དགོས་ས་དང་རིག་པ་སྒྲིམ་དགོས་ས་དེ་བོད་ནང་ལ་ཡོད་པའི་མི་ཚོའི་བདེ་བ་སྡུག་བསྔལ་དང་དཀའ་ངལ་དེའི་ཐོག་ལ་ད་ཅིག་ཐུབ་ཀྱི་ཡོད་ནའི་མེད་ནའི་བསམ་བློ་བཏང་བྱས་དེ་ཨ་ནི་ཅིག་ཕྲན་བུ་ཅིག་གུ་ཡངས་ཡོང་ཡ་དང་དེའི་ཐོག་ལ་འབད་བརྩོན་བྱས་དང་དེ་རེད་པ། དེ་ཡིན་པའི་ཆ་ནས་ཨ་ནི་དེ་ངའི་དཀའ་ངལ་ཆེ་ཤོས་དེ་ད་ལྟའི་ང་རང་ཚོ་བོད་མི་རིགས་ཀྱི་དུས་ཚོད་དེའི་ནང་ལ་དཀའ་ངལ་ཆེ་ཤོས་དེ་དེ་མཐོང་གི་ཡོད་ལ། དེའི་ཐོག་ལ་ད་ཅིག་ལས་དོན་རོགས་པ་ག་རེ་ཤུགས་རྒྱབ་ཐུབ་ཡ་ཡོད་པས་ནི་དེའི་ཐོག་ལ་ནུས་པ་བསྒྲིལ་ཨ་ནི་ཤུགས་རྒྱབ་དགོས་དེ་ངས་གཙོ་བོ་རུ་སེམས་ཀྱི་ཡོད་པ་སེམས་ནང་ལ་འོང་། རེད། ད་བོད་ནང་ན་དཀའ་ངལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་རེད། ཆེ་ས་ནས་བཤད་ཡ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་དབང་མེད་པ་ད་དེ་འདྲའི་ད་ཆེ་ས་ནས་རེད། ད་ད་ལྟའི་ཆ་ཡིན་ན་ཅིག་བོད་ཀྱི་སྐད་ཡིག་དེ་ཉམས་ཆག་འགྲོ་ཡ་ཤུགས་ཆེན་པོ་ཅིག་འདུག་རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་སྟངས་ཅིག་ཡིན་ན། ཨ་ནི་ཅིག་དེའི་སྐོར་ལ་ཡང་ཅིག་ག་འདྲས་བྱེད་ཐུབ་ཀྱི་རེད་ང་ཚོ་ཕྱི་ལོགས་ནས། ད་དེའི་ཐོག་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚོས་ ཅིག་སྐད་དང་ཡི་གེ་འདི་ང་རང་ཚོ་མི་རིགས་ཀྱི་བླ་སྲོག་ཅིག་རེད་བ། ང་རང་ཚོ་བཙན་བྱོལ་ནང་ལ་རང་དབང་ལུང་པའི་ནང་ལ་བསྡད་པ་ཚོས་ཅིག་སྲིད་བྱུས་ཅིག་གི་ཐོག་ནས་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ཡ་མེད་པ་དང་། འདི་ལ་ཕ་གི་འདི་ག་རེ་ཞུ་དགོས་རེད་ད། ཅིག་འགོག་རྐྱེན་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ཕྲན་བུ་ཕྲན་བུ་ད་ཁོར་ཡུག་དང་དེ་འདྲའི་དབང་གིས་འཐུས་ཤོར་འགྲོ་ཡ་དེ་ཉེན་ཁ་དེ་ང་ཚོ་ལ་དེ་ཆེ་ཆགས་བསྡད་ཡོད་རེད། ད་བོད་ནང་ལ་ཆ་བཞག་གི་ཡིན་ན། རྒྱ་ནག་གི་ཨ་ནི་སྲིད་བྱུས་ཅིག་གི་ཐོག་ནས་མི་རིགས་ཀྱི་སྐད་ཡིག་དེ་ཚོ་སྦྱང་ཡས་དང་སྤེལ་ཡས་དང་ཁོ་དེ་བེད་སྤྱོད་བྱེད་ཡས་ལ་འགོག་རྐྱེན་ཞེ་པོ་ཅིག་ཡོད་རེད་བ། དེ་འདྲས་སོང་ཙང་དེ་ད་ལྟ་བར་དུ་ལ་ཡོད་རེད་དེ། ཡིན་ན་ཡང་ཅིག་བོད་ནང་ལ་ཡོད་པ་ཚོས་ཐབས་ལམ་སྣ་ཚོགས་བསྟེན་བྱས་དེའི་ཐོག་ལ་ཤུགས་རྒྱབ་ཀྱི་ཡོད་རེད། རིག་པ་སྒྲིམ་གྱི་ཡོད་རེད། སོ་སོ་ཡིན་ནའི་སྦྱང་བརྩོན་བྱེད་ཡས་དང་ཤེས་ཡས་ལ་འབད་བརྩོན་བྱས་བྱས་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་བྱེད་དུས་སྲིད་བྱུས་དེ་བརྟན་པ་རྟག་པ་གང་ཡང་མ་རེད། རིམ་པས་འགྱུར་བ་ཕྱིན་པ་ཡིན་ན་ཡང་དེའི་གོ་སྐབས་རོ་གསར་པ་ཡོང་སྲིད་ཀྱི་རེད་བ། 80 གྱ་གྲངས་ནང་ལ་ང་ཚོ་ཅིག་བོད་ཡིག་གི་རྨང་གཞི་རང་བྱས་བྱས་ཨ་ནི་སློབ་སྦྱོང་བྱེད་ཡ་གི་དེ་འདྲའི་ལས་རིམ་རང་བྱུང་བ་རེད་བ། མདོ་སྟོད་སྨད་ས་ཁུལ་ཅིག་རང་སྐྱོང་ལྗོངས་ཚང་མའི་ནང་ལ་བྱེད་དུས། སྐད་ཡིག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ང་ཚོ་བོད་ནང་ལ་ཡོད་པ་ཚོས་སྒེར་གྱི་ལས་འགུལ་སྤེལ་མཁན་ཡོད་རེད་ལ། དོ་སྣང་བྱེད་མཁན་ཡོད་རེད། ལོ་གཞོན་པ་ཚང་མས་ལྷག་པར་དུ་སློབ་གྲྭ་དང་དེ་ཚོའི་ནང་ལོགས་ནས་དེའི་ཐོག་ལ་དངོས་གནས་དོ་སྣང་དང་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་བསམ་བསམ་རེད། ངས་དེ་དོ་སྣང་བྱུང་ལགས། རེད། ད་ད་ལྟ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་གསུངས་ན་སྤྱི་ཚོགས་བརྒྱུད་ལམ་ཁག་ནས་ག་དུས་བཤད་ཡ་ན་ད་ཅིག་བོད་ནང་འབྲེལ་བ་ཤུགས་ཆེ་ཤོས་རེད་ཟེར་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་དེ་དང་འབྲེལ་བའི་ང་གཉིས་ཀྱི་བོད་ནང་གི་བཀའ་མོལ་ཞིག་ཡོད་དེ། ང་ཚོ་བོད་ནང་ནས་དྲི་བ་ཞིག་ཡོང་གི་འདུག་དེ་ང་ཚོ་སྲིད་སྐྱོང་འོས་མི་ལ་བཞེངས་མཁན་ཚང་མ་དྲིས་ཀྱི་ཡོད། ཁོ་ཚོས་ག་རེ་གསུང་གི་འདུག་ཟེར་ན། ད་སྲིད་སྐྱོང་ལ་ལངས་ཡ་དེ་ཡིན་ན་བོད་དོན་འཐབ་རྩོད་ཀྱི་སྣེ་ཁྲིད་ཅིག་འདེམས་གི་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་སྲིད་སྐྱོང་ཐོབ་པ་ཡིན་ན། ཨ་ནི་བོད་ནང་ན་ཡོད་མཁན་བོད་རིགས་དེ་ཚོ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ད་ཆོས་དད་རང་དབང་དང་སྐད་ཡིག་སྲུང་སྐྱོབ་སྐོར་ལ་ཅིག་ལས་ཀ་བྱེད་ཡ་ལ་ལམ་སྟོན་དང་སྣེ་ཁྲིད་བྱེད་ཐུབ་ཀྱི་རེད་པས། ད་ང་རའི་བསམ་བློ་བཏང་ཕྱོགས་དེ་དཔལ་ལྡན་རྒྱལ་དེ་རེད། བོད་ནང་ལ་ཡོད་པ་ཚོས་དེ་དྲི་བ་དེ་ཚུར་ཕེབས་པ་རེད་དེ། ངས་ད་ལྟ་བར་དུ་བོད་ནང་ལོགས་ལ་ཅིག་མི་རིགས་ཀྱི་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་སྐད་ཡིག་ཉར་ཚགས་བྱས་དེ་ཚོ་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཚོས་སྣེ་ཁྲིད་འདྲ་པོ་ཅིག་བྱས་ལམ་སྟོན་བྱས་ནས་བྱུང་བ་ཅིག་ལ་ངོས་འཛིན་གང་ཡང་བྱེད་ཀྱི་མེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་དེ་སྔ་གུ་ཡངས་པའི་སྐབས་ལ་ཉན་ཡས་ཚང་མ་ལ་གོ་སྐབས་ཅིག་ཡོད་རེད། དེ་མ་གཏོགས་ཅིག་ད་ལྟ་རང་དེ་བོད་ནང་ལ་གང་ཡོད་པ་དེ་བོད་ནང་ལ་ཡོད་བསྡད་པའི་ཤེས་ཡོན་ཅན་དང་ང་རང་ཚོའི་མི་རབས་ཚོས་དངོས་གནས་དཀའ་ལས་བརྒྱབ། བདག་པོ་བརྒྱབ། ཨ་ནི་འཕེལ་རྒྱས་བཏང་བྱས་དེ་བྱུང་བ་རེད་ལ། ཁོང་ཚོ་ལ་ཕར་སྣེ་ཁྲིད་དགོས་ཡ་གི་ངས་ནི་དམིགས་བསལ་གང་ཡང་མཐོང་གི་མེད། ད་ཡིན་ནའི་ང་ཚོའི་གི་སྲིད་བྱུས་ཟེར་དགོས་རེད་པས། དེ་འདྲའི་གཅིག་གི་བག་ཆགས་ཆེན་པོ་གཅིག་བཞག་པ་ང་རས་ནམ་རྒྱུན་ནས་ངོས་འཛིན་བྱེད་ཀྱི་ཡོད། དཔེ་བྱས་ན་འཚེ་མེད་ཞི་བའི་ལྟ་བ་ལྟ་གྲུབ་དེ་རེད་པ། ལས་འགུལ་ག་རེ་སྤེལ་བ་ཡིན་ན་དེ་རྒྱ་ལས་མ་བརྒལ་བ་དགོས་ཀྱི་རེད་ཟེར་ཏེ་ང་རང་ཚོ་རྩ་དོན་གཅིག་རེད་ལ། དུས་ཚོད་ཐོག་ལ་དངོས་གནས་བོད་ནང་ནས་ཡོད་པ་ཚོས་ཉམས་ལེན་དཔེ་ཡག་པོ་གནང་སོང་བསམ་ས་རེད། ང་རས་དེ་རང་མཐོང་གི་ཡོད། ད་བོད་ནང་ལ་ཡོད་པ་ཚོས་ཚུར་དངོས་གནས་ལམ་སྟོན་བྱས་དང་ང་ཚོ་ཡར་མིག་ཕར་ལྟ་དགོས་ཡ་མ་གཏོགས་བོད་ནང་ལ་ཡོད་པ་ཚོ་ལ་ཕར་མཛུབ་ཁྲིད་ར་བ་བྱས་འདི་བྱེད་དགོས་འདུག་འདི་བྱས་ན་ཡག་པོ་མི་འདུག་ཟེར་ཞེ་དྲག་ལབ་ཡ་ཡོད་བསྡད་པ་བཟོ་འདྲ་ངས་དེ་མཐོང་གི་མེད། དཔེ་ཡག་པོ་གནང་གི་ཡོད་རེད། ད་ལྟ་ག་རེ་ཡིན་པ་ཡིན་ནའི་གནས་བབ་ཅིག་གི་འོག་ལ་ད་བྱེད་ཐུབ་ཡ་ཡོད་པ་དེ་ཆ་ཚང་གནང་ཐུབ་ཀྱི་འདུག་བསམ་གྱི་འདུག་ལགས། ལགས་སོ། ད་བོད་ཀྱི་གནད་དོན་ཟེར་ཡ་དེ་རྒྱ་ནག་དང་མཉམ་དུ་བཀའ་མོལ་བྱས་ནས་སེལ་དགོས་ཀྱི་ཡོད་རེད། ད་ཚང་མ་གི་རྒྱ་བོད་གྲོས་མོལ་རྒྱ་བོད་གྲོས་མོལ་བྱས་ནས་ཞིག་གསུངས་བསྡད་ཀྱི་ཡོད་རེད། ད་རྒྱ་དང་བོད་དང་བར་ལ་འབྲེལ་བ་བྱས་ནས་གྲོས་མོལ་ཅིག་མ་བྱས་ན་གནད་དོན་དེ་སེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་བཀའ་ཟུར་མཆོག་གིས་ཡང་རྒྱ་བོད་འབྲེལ་མོལ་དེ་ཅིག་བསྐྱར་མཐུད་བྱེད་ཐུབ་པ་དང་ཡང་ན་དེ་ལ་ནུས་པ་ལྡན་པའི་ཕྱག་ལས་ག་རེ་གནང་ཐུབ་ཀྱི་རེད་བསམ་དགོངས་ཀྱི་ཡོད་ན། ད་དེ་ཁྱེད་རང་སོ་སོ་བདེན་པ་རང་རེད། ངས་དེ་སྔ་ཡི་བཅར་འདྲི་བྱེད་མཁན་ནང་ལ་ཞུས་པ་ཡིན། དེ་ང་རང་ཚོ་སྡོད་གནས་མ་སྡོད་ནས་དངོས་ཡོད་གནས་ཚུལ་དེ་གང་ལྟར་རྒྱ་མི་མཉམ་དུ་གདོང་པ་ཐུག་བྱས་སྐད་ཆ་བཤད་དགོས་ཡ་དང་མགོ་རྡུང་དགོས་ཡ་དེ་རེད་བ། བོད་རྒྱ་ཞི་མོལ་དང་འབྲེལ་མོལ་ཐོག་ནས་དཀའ་ངལ་དེ་སེལ་ཐུབ་དགོས་ཡ་དེ་ངས་ད་ག་རང་ངོས་འཛིན་ཞུ་གི་ཡོད། ད་དེའི་ཐོག་ལ་དམིགས་སུ་བཀར་ནས་ངས་ལས་ཀའི་དེ་བྱས་ཡོད། ཐབས་ལམ་དེ་བསྟན་ཡོད་ཅེས་ད་ལྟའི་ཆ་ལ་ཞུས་པ་ཡིན་ནའི་འོས་བབ་རབ་གལ་ཆེ་གི་མ་རེད་ལ། དེ་ཁོ་ད་ལྟ་བར་དུ་ད་ང་ཡི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ལོ་མང་པོ་ཞིག་བསྡད་པ་རེད་ལ། ངས་བོད་ནང་གི་གནས་ཚུལ་དེ་སྔ་ལས་ཀའི་བབ་ཀྱི་རེད། སོ་སོ་དངོས་སུ་མྱོང་བའི་མྱོང་ཚོར་གྱི་ཕྲ་ཕྲན་བུ་ཅིག་ ཤེས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ད་ཐབས་ལམ་སྣ་ཚོགས་བསྟེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་བསྟེན་ཆོག་གི་རེད་པ་ལགས། རེད། ད་བོད་རྒྱ་འབྲེལ་མོལ་དེ་ང་ཚོ་གི་དབུ་མའི་ལམ་གི་སྲིད་བྱུས་ཅིག་ཟིན་བྱས་ནས། ད་ཅིག་ང་ཚོ་གི་དབུ་མའི་ལམ་གི་སྲིད་བྱུས་སྒང་འགྱུར་བ་གང་ལ་གང་འཚམ་ཕྱིན་ཡོད་རེད། ཕྱི་ལོ་1987ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ནང་ནས་ཞི་བའི་དོན་ཚན་ལྔ་གི་གྲོས་ཆོད་ཅིག་ཐོན་ཡོད་རེད། དེའི་རྗེས་ནས་ཡིན་ན་སི་ཏྲ་སི་སྦག་གི་གསུང་བཤད་དེ་རེད། ད་དེ་རྗེས་ནས་ནི་2008གི་ལོ་ལ་སྐབས་དེ་ཡིན་ན་བཀའ་ཟུར་མཆོག་ཡིན་ན་ཕལ་ཆེར་བཀའ་བློན་ཡིན་པ་ཡོད་བསམ་གི་འདུག་ཨ་ནི་རྒྱ་ནག་གཞུང་ལ་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་ཅིག་ཕུལ་ཡོད་རེད་བ། ཨ་ནི་དེ་ལ་རྒྱ་ནག་གཞུང་གིས་དང་ལེན་ད་ལྟ་བར་དུ་བྱས་ཡོད་མ་རེད། ཨ་ནི་མུ་མཐུད་དུ་ཅིག་རྗེས་མ་བཀའ་ཟུར་མཆོག་གིས་ཡིག་ཆ་དེ་ག་རང་གི་སྒང་ནས་རྒྱ་ནག་གིས་དང་ལེན་བྱེད་ཐུབ་ཡ་ཞིག་ལ་འབད་བརྩོན་བྱེད་ཀྱི་ཡིན་པས། ད་ལྟའི་རྒྱ་ནག་གི་འགོ་ཁྲིད་ཚོ་ལ་རག་ལས་པ་ཅིག་རེད་བ། ང་ཚོའི་བསམ་འཆར་ཡིག་ཆ་ཕར་སྤྲད་པའི་མཇུག་གུ་ལ། ང་རའི་མཐོང་ཚུལ་འདྲ་པོ་དེ་འདི་རེད། ད་མི་གཞན་དག་ཚང་མས་འདི་ཟེར་གྱི་ཡོད་ན་མེད་ན་ངས་བཤད་ཐུབ་ཡ་གང་ཡང་ཡོད་མ་རེད་བ། བསམ་འཆར་གྱི་ཡིག་ཆ་དེ་དངོས་གནས་དྲང་གནས་སུས་བལྟས་པ་ཡིན་ནའི། མ་འོས་པ་ཅིག་དེ་ནང་ལ་ལེའུ་གཅིག་ཟེར་དེ་གང་ཡང་ཡོད་མ་རེད། དོན་ཚན་གཅིག་དེ་འོས་ཀྱི་མི་འདུག་ཟེར་གྱི། ད་དེའི་ཐོག་ལ་ལན་རྒྱག་ཕྱོགས་ལ་ཁྱོན་ནས་ལན་མ་འདེབས་པའི་བཟོ་འདྲ་བྱས་བྱས་ལོ་གཅིག་གཉིས་ད་ག་རང་ལས་སོང་ང་། མཐའ་མ་འདྲ་པོ་དེ་བ་གཞི་ནས་ད་དེ་ཨ་ནི་རང་བཙན་བྱས་བྱས་ཁ་ནས་མ་བརྗོད་མ་གཏོགས་མངོན་པར་གྱུར་ག་རེ་ཟེར་བ་རེད། དེ་མ་ཟད་པའི་ཨ་ནི་རང་བཙན་རྩོད་ཡ་གི་གཞི་རྩ་རེད་ཤག་ཟེར། ཨ་ནི་དེ་རྒྱ་ནག་གི་ཆ་ཤས་མང་པོ་ཞེ་པོ་ཅིག་དེ་བྱས་རེད་ཤག་ཟེར། དེ་ཁོ་རང་ཚོས་འགྲེལ་བཤད་ལོག་པ་ཞིག་བརྒྱབ་བསྡད་པ་རེད་བ། ང་ཚོའི་གི་ད་ལྟ་ཡིག་ཆ་དེ་བསམ་འཆར་ཡིག་ཆ་ད་ག་རང་གཞི་བཞག་པའི་ཐོག་ནས་སྒྲུབ་ཐུབ་པ་ཡིན་ན། དེ་ང་ཚོ་ད་ལྟའི་ཅིག་བོད་མི་རིགས་ཟེར་དེ་གནས་དང་འཇིག་གི་མཚམས་ལ་གནས་ཡོད་དུས་ཙམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་ད་ལྟ་ཁྱེད་རང་གི་གོང་དུ་བཀའ་གནང་ན་སྐད་དང་རིག་གཞུང་ཆོས་དང་ཚང་མའི་ཐོག་ནས་ཟེར་གྱི་ཡོད་རེད། ཨ་ལས་མི་རིགས་གནས་པ་བྱེད་པ་ལ་དེ་ཚོ་གནས་དགོས་རེད་བ། བྱེད་དུས་མི་རིགས་ཁོ་རང་ཁྱོན་ནས་གནས་མ་ཐུབ་པའི་དབང་བཏང་པ་ཡིན་ན་དེ་ཚོ་གལ་ཆེ་ས་ཁོ་རང་མེད་པ་ཆགས་ཚར་བ། དེ་ཡིན་དུས་ཙམ་པ་དེ་ངས་བསམ་འཆར་ཡིག་ཆ་དེ་ང་ཚོས་རྦད་དེ་གོ་གོ་བསྡུར་བསྡུར་མང་པོ་བྱས། ཨ་ནི་ཁྲིམས་དོན་རྒྱ་ནག་གནས་ཚུལ་ཐོག་ལ་རྒྱུས་ཡོད་པ་མང་པོ་ལ་བཀའ་སློབ་ཞུས་བྱས་དེ་ད་དཔེ་ར་ཅིག་སྤྲད་ཡོད་རེད་བསམ་གྱི་འདུག་དེ་ངས་གཞི་རྩ་ཆེན་པོ་ཅིག་དང་མ་རྩ་ཆེན་པོ་ཞེ་པོ་ཅིག་རེད། དེའི་ཐོག་ལ་དངོས་གནས་དྲང་གནས་རྒྱ་ནག་གི་འགོ་ཁྲིད་བསམ་ཤེས་ཐུབ་མཁན་ཅིག་ཕེབས་བྱས་བལྟས་པ་ཡིན་ན་ལག་ལེན་བསྟར་མ་ཐུབ་མཁན་ཡོད་མ་རེད་བསམ་གྱི་ཡོད། ལགས་འོང་། ད་ལྟ་བཀའ་ཟུར་མཆོག་གིས་གསུངས་པ་ནང་བཞིན་གྱི་ད་ཡིག་ཆ་དེ་ཕར་སྤྲད་ཡོད་པ་མ་ཟད། ཡང་ཡིག་ཆ་དེ་ལ་ཅིག་འགྲེལ་བཤད་ཀྱི་ཡིག་ཆ་ཅིག་ཡང་སྤྲད་ཡོད་རེད། དེ་ད་ལྟའི་སྒང་ལ་ད་དེ་རང་བཙན་རྩོད་ཀྱི་མེད་པ་གསལ་བོ་གསལ་རྐྱང་ཐང་ཐང་ཡོད་རེད། ཡིན་ན་རྒྱ་ནག་གཞུང་ནས་དེ་རང་བཙན་སྤྲོད་ཀྱི་འདུག་ཟེར་དེ་ལ་ཡ་ལན་བྱེད་ཀྱི་ཡོད་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་རྒྱ་ནག་གི་ཡིག་ཆ་དེ་གི་དོན་དག་མ་རྟོགས་པ་ཡིན་ན། ཡང་ན་ཅིག་ད་བོད་ལ་བཀའ་མོལ་ཞུ་ཡ་གི་འདོད་པ་མེད་པ་ཞིག་གི་སྒང་ནས་འགྲེལ་བཤད་དེ་རྒྱག་གི་ཡོད་ན་དགོངས་ཀྱི་ཡོད་ན། ད་དེ་གི་ནང་དོན་དེ་དོན་དག་མ་ཤེས་པ་ད་ཁྱོན་ནས་མ་རེད་བསམ་གྱི་འདུག་དེ་ཤེས་པའི་ཐོག་ནས་རྒྱ་ནག་གཞུང་གིས་འདི་ལ་ད་ཡ་ལན་བྱེད་ཡ་དང་གདོང་ལེན་བྱས་བྱས་དཀའ་ངལ་སེལ་ཡ་གི་ད་ལྟའི་ཆ་ལ་སྤོབས་པ་དང་ནུས་པ་དེ་འགོ་ཁྲིད་ཚོ་ལ་བསམ་ཤེས་ཐུབ་ཀྱི་མེད་པ་ཅིག་རྙེད་ཐུབ་ཀྱི་མེད་པ་ཅིག་ང་རས་དེ་ངོས་འཛིན་བྱེད་ཀྱི་ཡོད། ད་ཐབས་ལམ་དེ་ལས་ལྷག་ག་ཅིག་འགྲོ་ས་གང་ཡང་ཡོད་མ་རེད་བསམ་གྱི་འདུག་མ་འོངས་པ་ལ་རྒྱ་ནག་ལ་འགྱུར་བ་ཕྱིན་པའི་མཚམས་ལ་ཡང་བསྐྱར་ཁོང་ཚོས་བསམ་འཆར་ཡིག་ཆ་དེ་ལ་ལྟ་ཀློག་ཞིག་བརྒྱབ་བྱས་ང་ཚོ་དེ་བསམ་ཤེས་བྱེད་ས་དང་གོ་གོ་བསྡུར་ཚོད་བྱེད་ས་ཡོད་པ་ཅིག་ངས་ད་ལྟའི་མུ་མཐུད་བྱས་ཡིད་ཆེས་བྱེད་ཀྱི་ཡོད་ལ་ད་ག་རང་བསམ་གྱི་ཡོད་ལགས་འོང་། ལགས་སོ། ད་ང་ཚོས་ཡིག་ཆ་དེ་སྤྲད་ལས་ལོ་12འགོར་བ་རེད། ཡིན་ན་ར་ད་ཡིག་ཆ་དེ་ལ་ཅིག་ཕན་ནུས་ལྡན་པའི་ནུས་པ་ཅིག་ཐོན་ཡོད་པ་མ་རེད། ད་ངས་ཐོན་མེད་ཡ་ཟེར་ཏེ་རྒྱ་ནག་གི་ཕྱོགས་ནས་ཡ་ལན་སྤྲད་ཡོད་པ་མ་རེད། དེ་ཡིན་དུས་སྒང་ལ་ད་སྲིད་སྐྱོང་འོས་མི་བཞེངས་མཁན་ཁག་ཅིག་གིས་ར་ཡིག་ཆ་དེ་ཅིག་ནུས་མེད་གཏོང་དགོས་པ་གི་དུས་ལ་བབ་པ་ཡིན་ན་བསམ་བློ་བཏང་ཆོག་གི་རེད་ཟེར་དེ་འདྲའི་གི་དགོངས་པ་བཞེས་མཁན་ར་འདུག་ཨ་ནི་བཀའ་ཟུར་མཆོག་གིས་ད་ཡིག་ཆ་དེ་གི་ཅིག་བསྐྱར་ཞིབ་བྱེད་དགོས་པ་ཡང་ན་ནུས་མེད་གཏོང་དགོས་པ་དེ་འདྲ་ཅིག་གཟིགས་ཀྱི་ཡོད་ན། ང་དེ་འདྲ་གང་ཡང་མཐོང་གི་མེད། ད་ཡིག་ཆ་རང་སྒང་ནས་ལམ་སང་ཁྱེད་རང་ད་ལྟ་ནུས་པ་མ་ཐོན་པ་ཟེར། ནུས་པ་དེ་ལམ་སང་ང་ཚོ་ཅིག་བོད་འབྲེལ་མོལ་ཐོག་ནས་ནུས་པ་མ་ཐོན་པ་ཟེར་ན་གཅིག་བྱས་ན་ཚིག་དེ་འགྲིག་གི་ཡོད་འགྲོ་བརྟེན། ང་རང་ཚོ་རྒྱ་ནག་ཐོག་ལ་དོ་སྣང་དང་ཉམས་ཞིབ་ཟེར་དགོས་རེད་པས། ད་ཅིག་ལྟ་བསྡད་མཁན་ཡིན་ན། བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཚོགས་སྟངས་ཁོ་རང་རང་ནས་ང་ཚོས་གསལ་པོ་ཞེ་དྲག་ཧ་གོ་གི་རེད་ད། ཐོག་མར་དེ་གི་ཁོང་ཚོའི་འཁོར་རྒྱ་དང་ལྡིར་ས་དེ་ག་བ་རེད་འདུག་བོད་རང་སྐྱོང་ལྗོངས་གཅིག་པོ་རེད། ཕྱིས་སུ་རིམ་པས་རིམ་པས་ཚོགས་འདུ་ཚོགས་པ་དང་ཨ་ནི་2008ཚུན་ཙམ་ནས་བོད་རིགས་འདུས་སྡོད་ཡོད་སའི་ས་ཁུལ་ཚང་མ་ལ་ཁྱབ་པའི་དཔལ་འབྱོར་གྱི་སྲིད་བྱུས་ཡིན་ན་རེད། སྲིད་བྱུས་གཞན་དག་མང་པོ་ཅིག་ད་ག་རང་གཏན་ནས་མ་བྱེད་ཀྱི་ཡོད་རེད། ཁ་སང་ནས་ལབ་ཀྱི་ཡོད་མ་རེད་དེ། ངས་དོན་དག་སྒང་ལ་བསམ་འཆར་ཡིག་ཆ་དེའི་ཐོག་ལ་ཁོ་རང་ཚོའི་ བསམ་བློ་བཏང་གི་ཡོད་པ་ཞིག་ངས་ངོས་འཛིན་དེ་འདྲ་ཞུ་གི་ཡོད་ད་ལགས་འོང་། ལགས་སོ། ད་ང་གཉིས་ཀྱིས་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སྐོར་ལ་ཅིག་དྲི་བ་ཁ་ཤས་དྲི་གི་ཡིན། ད་མང་ཆེ་ཤོས་ཅིག་གིས་རྒྱ་གར་དང་བལ་ཡུལ་ན་ཅིག་བོད་མི་གི་གྲངས་ཀ་དེ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་ཁག་ནང་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་རེད། གཞིས་ཆགས་ཁག་ནང་གནས་སྡོད་བྱེད་མཁན་ཉུང་རུ་འགྲོ་བ་ཟེར་དཀའ་ངལ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་ཅིག་དཀའ་ངལ་དེ་ཚོ་ཅིག་དངོས་གནས་ཅིག་གཟིགས་ཀྱི་ཡོད་ན། དེ་འདྲའི་དཀའ་ངལ་ཡོད་ན་དཀའ་ངལ་དེ་སེལ་ཐུབ་ཡ་ཐབས་ལམ་ག་འདྲ་ཡོད་རེད། ད་གཞིས་ཆགས་སྲ་བརྟན་དང་རྒྱུན་འཁྱོངས་ཡོང་ཡ་ལ། ད་སྤྱིར་བཏང་མི་འབོར་དེ་བཙན་བྱོལ་ནང་གི་འཕེལ་རྒྱས་ཀྱི་དེའི་གྲངས་ཀ་དེ་ཏོག་ཙམ་ཉུང་ཉུང་འདྲ་ཅིག་རེད་པ། ད་དེ་ལྷག་པར་དུ་དེ་སྔ་ཅིག་80 གྱ་གྲངས་ནས་བྱས་བྱས་བོད་ནས་ཚུར་ཨ་ནི་བཙན་བྱོལ་ནང་ལ་སློབ་གཉེར་བྱེད་ག་ཨ་ནི་ཅིག་དེང་དུས་ཀྱི་སློབ་གཉེར་རེད། ང་རང་ཚོ་གནའ་བོའི་རིག་གཞུང་གི་སློབ་གཉེར་བྱེད་ག་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། དེ་འདྲའི་གི་བར་དུ་ཅིག་ལ་མི་འབོར་ག་ལ་གང་འཚམ་མང་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཕྱིས་སུ་ད་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། ཨ་ནི་ཅིག་གཞིས་ཆགས་ནང་ལ་བསྡད་མ་ཐུབ་བྱས་བྱས་ཁྲལ་ཕྲན་བུའི་ཤེས་ཡོན་ཡོད་པ་དང་ལས་འཕེར་མང་པོ་ཞེ་པོ་ཅིག་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལ་ལས་ཀའི་དོན་དག་འགྲོ་གི་ཡོད་རེད་པ། དེ་ཁོ་སྤྱི་ཚོགས་ཚང་མའི་ནང་ལ་འཁོར་རྒྱ་དེ་འདྲའི་ཅིག་ནང་ལ་འཁོར་དགོས་ཡ་ཡིན་པ་དང་དེ་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་དེ་ལ་དམིགས་བསལ་བཀག་སྡོམ་བྱེད་ཐུབ་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ནའི་གཞིས་ཆགས་འདི་ང་ཚོ་འཚོ་བ་བརྟེན་ས་གཅིག་པོ་ཅིག་མ་ཡིན་པ། ང་ཚོ་མི་རིགས་རང་འཚོ་གནས་ཐུབ་ཡས་ཀྱི་ཅིག་གནས་ས། སོ་སོ་མི་སྒེར་པ་ཅིག་ལ་བཞག་པ་ཡིན་ན་ཁྱིམ་ཚང་ཅིག་ཡིན་དུས་དེའི་ནང་ལ་འཁོར་ས་ཡིན་པ་དེ་ངས་ངོས་འཛིན་ཞུ་གི་ཡོད་ལ། དེ་རྒྱུན་གནས་ཐུབ་ཡས་ལ་ད་ཅིག་སྔ་མ་ནང་བཞིན་ཞེ་པོ་ཅིག་མི་འབོར་མང་པོ་ཡོད་པས་དེ་འདྲ་ད་ཐུབ་མདོག་ཁ་པོ་མ་རེད་དེ། དེ་གང་ལྟར་རྒྱུན་གནས་མ་ཐུབ་པས་ལ་དཀའ་ངལ་ཡོད་པ་ཅིག་གས་ད་མཐོང་གི་མི་འདུག་དེ་ནང་བཞིན་སློབ་གྲྭ་ཁག་རེད། ཚང་མའི་དགོན་པ་གྲྭ་ཚང་ཁག་ནང་ལོགས་ལ་མི་འབོར་ཏན་ཏན་ཉུང་དུ་འགྲོ་བར་དེ་དངོས་ཡོད་གནས་ཚུལ་ཅིག་རེད། ང་ཚང་མས་ཁས་ལེན་དགོས་ཀྱི་རེད་པ། མི་འབོར་ཡོད་པ་དེ་ཅིག་ཕྱི་ལོགས་ལ་ཕྱིན་བྱས་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་ཅིག་གི་ཅིག་ཆགས་པ་རེད་བྱས་བྱས་བོད་པའི་ཐོག་ལ་ཁུར་མེད་པ་དང་། ཨ་ནི་ཅིག་བོད་པའི་བསམ་བློ་མེད་པ་དང་དེ་འདྲ་མ་རེད་པ། སོ་སོ་ས་ཆ་ག་པར་ཕྱིན་པ་ཡིན་ནའི་སོ་སོ་བོད་མི་ཅིག་ཡིན་བསམ་པ་ཅིག་དང་། བོད་པའི་འགན་ཅིག་འཁྱེར་ནས་གང་ལྟར་དེ་སྐུ་ཚབ་རུ་མ་སོང་ན་དོན་ནས་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་དེ་ངས་ས་ཆ་ག་པར་བསྡད་པ་ཡིན་ནའི་ཁྱད་པར་ཞིག་ཡོད་མ་རེད་བསམ་གྱི་འདུག་ད་གཙོ་བོ་དེ་ང་རང་ཚོ་བོད་མི་རིགས་ཟེར་དེ་འཚོ་གནས་ཐུབ་ཡ་ལ་བསམ་བློ་དེ་མ་བརླག་པ་དང་། ཨ་ནི་དེ་ནུས་པ་འདོན་དགོས་ཡ་དང་དེ་ཚོ་ལ་བསམ་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་པ་ལགས་འོང་། རྒྱ་གར་དང་བལ་ཡུལ་ན་ད་བོད་མི་དེ་ཚོ་ཕྱི་རྒྱལ་ལ་འགྲོ་ཡ་གི་ཐབས་ཤེས་མང་པོ་ཞིག་བྱས་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོ་ཚོ་ཕྱི་རྒྱལ་ལ་འགྲོ་ཡ་ལ་ཁྱེད་རང་སྲིད་སྐྱོང་ཐུབ་པ་ན་ཁྱེད་རང་གི་འཛིན་སྐྱོང་ངོས་ནས་རོགས་རམ་བྱེད་ཀྱི་ཡིན་པས་ཕྱི་རྒྱལ་ལ་འགྲོ་ཐུབ་ཡ་གི། ཡང་ན་ཅིག་ཕྱི་རྒྱལ་ལ་འགྲོ་ཡ་དེ་གི་ང་དེ་ཚོ་ཚོད་འཛིན་བྱེད་ཀྱི་ཡིན། ད་དེ་ཚོད་འཛིན་བྱས་ནས་ཕན་གྱི་མ་རེད། ཡང་ཅིག་དེའི་སྒང་ལ་གཞོགས་འདེགས་རབ་བྱས་རོགས་པ་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད་བསམ་འདུག་དེ་ཅིག་མི་རེ་ངོ་རེ་གིས་ཨ་ནི་ག་རེ་ཟེར་བ་རེད། བསམ་བློ་བཏང་བྱས་ཐག་གཅོད་བྱེད་ཡ་ཅིག་རེད་བ། ད་ལྟ་འགྲོ་བསྡད་མཁན་མང་པོ་ཞེ་པོ་ཅིག་ལ་རྒྱབ་ལོགས་དེ་བ་ཅིག་ལ་སྒྲིག་འཛུགས་བྱེ་བྲག་པས་ཅིག་བརྒྱུད་སྐུལ་རོགས་བྱས་བྱས་བཏང་བསྡད་ཀྱི་ཡོད་པ་དེ་འདྲ་གང་ཡང་མ་རེད། སོ་སོ་སོ་བསམ་བློ་ཞིག་བཏང་། གོ་སྐབས་གསར་པ་ཅིག་དང་ཅིག་དེ་བྱུང་ན་བསམ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཕྱིན་པ་ལ་ངས་སྐྱོན་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད་བསམ། དེ་བཀག་ཡས་ཀྱི་བསམ་བློ་ཡོད་པ་ཡིན་ནའི་བཀག་ཐུབ་པའི་གི་གནས་ཚུལ་ཅིག་གང་ཡང་མ་རེད་བ། ད་ཡག་ཤོས་དེ་ཅིག་དངོས་གནས་གཞུང་དང་གཞུང་འབྲེལ་བ་བྱས་བྱས་ཡང་ལས་རིམ་དེ་འདྲའི་ཐོག་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་འགྲོ་མཁན་ལ་དཀའ་ངལ་མེད་པ་དང་། ཕ་གིར་ཕྱིན་པ་ཡིན་ནའི་ཁྲིམས་དང་མཐུན་པ་ཅིག་ཨ་ནི་གང་ཅིའི་ཐོག་ནས་མཐུན་རྐྱེན་རེད། ཚང་མ་ལ་དཀའ་ངལ་མེད་པ་རེད་ཅིག་དང་ནང་མི་ཨ་ནི་ཆ་བཞག་གི་ཡིན་ནའི་དཀའ་ངལ་མེད་པ་རེད་ཅིག་ཡོང་གི་རེད་བ། དེ་འདྲའི་གི་ཡང་ལས་རིམ་འདྲ་ཐོན་པ་ཡིན་ན་ད་ངེས་པར་དུ་བསམ་ཤེས་བྱེད་ཆོག་གི་རེད་བསམ་གི་ཡོད། དེ་མིན་པ་ཅིག་གི་ཡང་དེའི་ཐོག་ལ་སེམས་ཤུགས་རབ་སྤར་བྱས་ཅིག་བྱེད་འགྲོ་དགོས་དེ་འདྲ་ང་ནམ་ཡང་ཞུ་རྩིས་མེད། གཙོ་བོ་དེ་ང་ཚོ་ཅིག་གནས་དགོས་ས་དང་གནས་བསྡད་ས་དེ་ང་རང་ཚོའི་རྟེན་གཞི་དེ་རྒྱ་གར་ནང་ལ་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་མང་ཉུང་ལ་མ་ལྟོས་པའི་གང་ལྟར་ཕྱི་ལོགས་ཡོད་པ་ཡིན་ན་འདྲ། ཕྱི་ལོགས་འགྲོ་མཁན་ཡིན་ན་འདྲ། རྒྱ་གར་ནང་ཁུལ་ཡིན་ན་ང་ཚོའི་ལྟ་བསྡད་ས་དང་ཚང་མས་ཀྱི་འཁོར་བསྡད་ས་དེ་བོད་མིའི་སྒྲིག་འཛུགས་དེ་རེད་བ། བྱེད་དུས་སོ་སོའི་སྒྲིག་འཛུགས་དེ་ལ་ཡིད་ཆེས་དང་དེ་ཡོད་པ་ཡིན་ན་ས་ཐག་རྒྱང་ལོས་ཀྱི་ཁྱད་པར་ངས་ཞེ་དྲག་འགྲོ་གི་རེད་བསམ་གྱི་མེད་ལགས་འོང་། ལགས་སོ། ད་ད་ལྟའི་ཆར་གང་ལྟར་ཀྱང་ཕྱི་རྒྱལ་ལ་མི་མང་པོ་ཅིག་སླེབས་བསྡད་ཡོད་རེད། ཨ་མེ་རི་ཀ་ཡིན་ན་རེད། ཡོ་རོབ་ཡིན་ན་རེད། ད་དེ་ལ་ཅིག་སོ་སོ་གི་རིག་གཞུང་བདག་པོ་རྒྱག་ཡ་དང་ཨ་ནི་སྐད་ཡིག་ཕྲུ་གུ་དེ་ཚོ་བསླབ་ཡ་སྒང་ན་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་གལ་ཏེ་ཁྱེད་རང་སྲིད་སྐྱོང་ཐུབ་པ་ཡིན་ན་ཅིག་ནུབ་ཕྱོགས་ནང་ན་ཡོད་མཁན་གི་བོད་མི་གི་ཁོངས་ནས་ཅིག་བོད་ཀྱི་རིག་གཞུང་ ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་འཛིན་སྐྱོང་གི་ངོས་ནས་རོགས་རམ་ག་རེ་བྱེད་ཐུབ་ཀྱི་རེད། ད་ལྟ་བར་དུ་འཛིན་སྐྱོང་ངོས་ནས་ཕྱི་ལོགས་ཡོད་པ་ཚོ་ལ་གསལ་པོ་ཞུས་ན། ང་ཚོ་སྐུ་ཚབ་དོན་གཅོད་བརྒྱུད་བྱས་ཁྲ་ལ་ཕྲན་བུ་གི་དེ་བ་དོན་གཅོད་སོ་སོས་ཀྱི་ལས་རིམ་སྤེལ་བ་དང་། ཨ་ནི་ད་ཡག་ཤོས་ཅིག་དངོས་གནས་ང་རང་ཚང་མས་དགའ་དགོས་པ་ཅིག་བོད་རིགས་ག་པར་ཕྱིན་ཡོད་ནའི་ས་ཁུལ་དེའི་ནང་ལ་ཁོ་རང་ཚོ་མཉམ་རུབ་བྱས་བྱས། ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཟེར་གྱི་ཡོད་ན་འདྲ། བོད་རིགས་ཚོགས་པ་ཟེར་གྱི་ཡོད་ན་འདྲ། མིང་སྣ་ཚོགས་ཅིག་བྱས་བྱས་ལུང་པ་སོ་སོའི་ཁྲིམས་དང་མཐུན་པའི་ཚོགས་པ་དེ་འདྲ་བཙུགས་བཞག་ཡོད་རེད་པ། ད་དེ་ཚོ་གིས་ད་ལྟའི་ཆ་ལ་ཡག་ཐག་ཆོད་ལས་ཀ་ལས་ཀྱི་འདུག་བ། ད་དུས་ཚོད་ཐུང་ཐུང་རེད། གཟའ་འཁོར་གཅིག་གི་ནང་ལ་ཆུ་ཚོད་ཁ་ཤས་ཅིག་གི་དེ་གི་ཨ་ནི་ང་རང་ཚོ་པའི་རིག་གཞུང་དང་སྐད་ཡིག་ཆ་ཚང་སྲུང་སྐྱོབ་ཐུབ་ཡས་ཀྱི་ཅིག་ལས་རིམ་འདྲ་པོ་ཅིག་འགྲོ་ཐུབ་ཡས་ཏོག་ཙམ་དཀའ་ལས་ཁག་པོ་རེད། ཡིན་ནའི་རྨང་གཞི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་ང་རས་གཙུག་ཏུ་བསམ་ཡས་དེ། ཕྲུ་གུ་ཚོ་ལ་སོ་སོ་བོད་པ་ཡིན་པ་དང་བོད་པའི་གོམས་གཤིས་དང་ཡ་རབས་ཅིག་བཟང་སྤྱོད་ཅིག་འཇགས་དགོས་ཀྱི་ཡོད་པ་དང་། སྐད་བཤད་སྐད་དང་རིག་གཞུང་འཇགས་དགོས་ཀྱི་ཡོད་ན། ཕྱི་རྒྱལ་ཡོད་པའི་ཕ་མ་ཚོས་ཕྲུ་གུ་མཉམ་དུ་དུས་ཚོད་བཏང་ཡས་དེ་དམ་འཛིན་བྱས་བྱས་ཏོག་ཙམ་མང་ང་བཏང་ཐུབ་པའི་དགོས་ཡས་དང་། ཨ་ནི་ཅིག་ཁྱིམ་ཚང་གི་ནང་ལ་ཡིན་ནའི་བོད་སྐད་དང་བོད་ཡིག་ཐོག་ལ་ག་དུས་ཡིན་ནའི་བཀོལ་སྤྱོད་བྱེད་དགོས་དེ་གལ་ཆེན་པོ་མཐོང་གི་ཡོད། ད་ང་རའི་རེ་བ་ཆེན་པོ་གཅིག་དེ་འདི་རེད། ཨ་ནི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ད་ཕྱི་རྒྱལ་ཡོད་པའི་ཅིག་སློབ་གྲྭ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་དང་མཐོ་རིམ་སློབ་གྲྭ་འགྲིམ་ལ་ཉེ་བ་མང་པོ་ཞེ་པོ་ཅིག་གིས་ཕྱིས་སུ་ད་དབྱར་ཁའི་དུས་ཚོད་གུང་སེང་དང་ད་ད་ལོ་ཁག་པོ་ཞེ་དྲག་ཆགས་པ་རེད་བ། དེ་མ་གཏོགས་ཨ་ནི་དེ་བར་ཚུར་བཏང་ཡོང་བྱས་སློབ་གྲྭ་དང་བསྟི་གནས་ཁག་ལ་ཅིག་སློབ་སྦྱོང་བྱེད་ག་ར་བ་ཟླ་བ་གཉིས་གསུམ་ཡོང་ན་དེ་ངས་དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་དེ་ཡག་པོ་རེད། མུ་མཐུད་བྱས་འཕེལ་རྒྱས་བཏང་ཐུབ་ཡས་ལ། ལྷག་པར་དུ་ང་རའི་བསམ་བློ་འདི་ངས་དེ་སྔ་ཅིག་ཐེངས་གཅིག་ཤོད་ཤོད་པ་ཡིན་བསམ་བྱུང་། ད་འདི་ག་གི་ཚིག་ཅིག་ལམ་སང་ཅིག་ཡོང་གི་ཡོད་ན་མེད་ན་མ་གཏོགས། ཕ་ནས་ཕར་ཕྲུ་གུ་ཆུང་ཆུང་ག་ལ་གང་འཚམ་ལོ་ལྔ་དྲུག་སླེབས་རྗེས་ཕ་གི་གི་ཅིག་མཐོ་རིམ་ཟེར་དགོས་རེད་བ། ད་མ་འགྲོ་བར་དུ་ལ་ཧའི་སི་ཀུལ་མ་འགྲོ་བར་དུ་ལ་ལོ་བཞི་ལྔ་ལྔ་དྲུག་རྒྱ་གར་ནང་དང་བལ་ཡུལ་དང་དེ་བར་ལ་སོ་སོའི་སྤོ་བོ་རྨོ་མོ་ཡིན་ན་རེད། ཨ་ནི་ཡང་དེ་འདྲ་བཞག་ས་མེད་པའི་ནི་སློབ་གྲྭ་ཁག་སྒྲིག་འཛུགས་ཡག་པོ་ཡོད་རེད། མཐུན་རྐྱེན་དེ་འདྲའི་ཐོག་ལ་ལོ་ཁ་ཤས་བཏང་ཐུབ་པ་ཡིན་ན། ཨ་ནི་ཕྲུ་གུ་དེ་ཡ་ཅིག་བོད་པའི་གི་གོམས་གཤིས་དང་རིག་གཞུང་གི་བག་ཆགས་འདྲ་བོ་ཕ་གིར་ཅིག་གཟའ་འཁོར་གཟའ་མཇུག་ལ་ཕྱིན་པ་ལས་ལྷག་ཙམ་ཅིག་དངོས་གནས་དེ་འཇགས་ཀྱི་རེད་བསམ་གྱི་འདུག་ད་ཡང་དེང་དུས་ཀྱི་ཤེས་ཡོན་དང་དེའི་གོ་སྐབས་དེ་མ་ཤོར་བ་བྱེད་དགོས་དུས། ཨ་ནི་ལོ་བཞི་ལྔ་ལྔ་དྲུག་དེ་བ་བསྡད་བྱས་ཕར་ལོག་བྱས་ཕ་གི་དེ་མཇུག་སྣོན་ཅིག་བྱས་པ་ཡིན་ན། ཨ་ནི་དེང་དུས་ཀྱི་ཡང་མཐོ་རིམ་སློབ་གྲྭ་འགྲོ་ཡ་དང་དེའི་གོ་སྐབས་དེ་བརླག་གི་མ་རེད་བ། ང་དེ་འདྲ་ཞིག་བསམ་བསྡད་ཀྱི་ཡོད། དུས་ཚོད་ཐོག་ལ་ཚུར་ཡོང་ཡ་དང་དེ་བ་སློབ་སྦྱོང་བྱེད་ཡ་ལོ་གཅིག་གཉིས་རབས་དེ་ལ་དུས་ཚོད་ཀྱི་མཐོང་ཆེན་དང་དེ་ཚོ་ལ་དཀའ་ངལ་ཆེ་གལ་འཕྲད་ཀྱི་རེད་བསམ་གྱི་མེད་ལགས་འོང་། ལགས་སོ། ཨ་ནི་ད་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་ད་ཚང་མ་རེད། ཅིག་ཆིག་སྒྲིལ་གྱི་ནུས་པ་དེ་སྟོན་དགོས་གི། ཆིག་སྒྲིལ་ཟེར་ཡ་དེ་ཤུགས་ཆེན་པོ་ཚང་མ་གིས་གསུངས་བསྡད་ཀྱི་འདུག་ཨ་ནི་བཀའ་ཟུར་མཆོག་གིས་ཁ་སང་ངོ་མ་བཅར་འདྲི་བྱས་དུས་སྒང་ལ་ར། མི་མང་པོ་ཅིག་གིས་སྲིད་སྐྱོང་བ་བཞེངས་རོགས་བྱས། དེ་བྱས་ན་ཆིག་སྒྲིལ་གྱི་ནུས་པ་ཅིག་འདོན་ཐུབ་ཀྱི་རེད་ཟེར་དེ་འདྲ་གསུང་གི་འདུག་ཟེར་ནས་ངས་དེ་འདྲ་ཅིག་གོ་སོང་། ཨ་ནི་བཀའ་ཟུར་མཆོག་གིས་ད་ལྟའི་ཆ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ན་ཆིག་སྒྲིལ་མེད་པའི་གནས་སྟངས་ཅིག་མཐོང་གི་ཡོད། ཆིག་སྒྲིལ་མེད་པའི་གནས་སྟངས་ཅིག་མཐོང་བ་ཡིན་ན། ཨ་ནི་སྐུ་ཉིད་སྲིད་སྐྱོང་ཆགས་པ་ཡིན་ན་ཡང་དམིགས་བསལ་གྱི་སྲིད་སྐྱོང་འོས་མི་གཞན་པ་དང་མ་འདྲ་བའི་ངོས་ནས་ཆིག་སྒྲིལ་གྱི་ནུས་པ་ག་འདྲ་ཞིག་འདོན་ཐུབ་ཀྱི་རེད། ད་ལྟའི་ཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་ཆིག་སྒྲིལ་གནས་སྟངས་དེ་ད་ཡོད་མེད་ཟེར་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད་པ། ང་རང་ཚང་མས་གསལ་གསལ་ཏན་ཏན་མཐོང་བསྡད་དེ་རེད། ཕྲན་བུ་ཏན་ཏན་དཀའ་ངལ་བྱུང་སོང་ང་། 2016་ཚུན་ཐབས་ནས་ལྷག་པར་དུ། ཡིན་ནའི་ངས་དངོས་གནས་དྲང་གནས་ནམ་རྒྱུན་ནས་བསམ་བློ་བཏང་ཡས་དང་ཁ་སང་སྔ་མ་ཡི་དེ་བ་ཞུས་པའི་ཆིག་སྒྲིལ་མ་ཡོང་ཡས་ཀྱི་ང་ཚོ་ལ་ཞེ་པོ་ཅིག་འགོག་རྐྱེན་ཆེན་པོ་དང་རྒྱུ་མཚན་གང་མཐོང་གི་མི་འདུག་གཙོ་བོ་དེ་ང་ཚོ་དབུ་ཁྲིད་ཡང་དག་པ་ཅིག་དང་སུ་གཅིག་ལས་མི་རིགས་གཞན་དག་ལ་མེད་པའི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་དེ་ཡོད་རེད། ཚང་མས་ཅིག་འཁོར་ས་དང་ལྟ་ས་དང་ཡིད་ཆེས་བྱེད་ས་དང་སྐྱབས་བཅོལ་ས་དེ། དེ་ཕྱིས་སོང་ཨ་ནི་ང་ཚོ་བླ་ཆེན་རྣམ་པ་ཚོ་ཡོད་རེད་པ། བྱེད་དུས་ཙམ་པ་དེ་རང་བཞིན་གྱིས་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལ་འབྱོར་རྗེས་ལོ་60་རེ་གྲངས་དེའི་ནང་ལ་བསམ་ཚུལ་མཐོང་ཚུལ་རིང་ཚུལ་ལྟ་ཚུལ་དེ་འདྲ་ག་པར་ཡིན་ནའི་ཡོང་གི་རེད། ཁོ་སྒྲིག་འཛུགས་བྱེ་བྲག་པ་ནང་ལ་ཡོང་གི་རེད། བསམ་ཚུལ་མ་མཐུན་པ་ཁྱིམ་ཚང་ནང་ལ་ཡོང་གི་རེད། དེ་གཞི་རྩ་རང་སྒང་ནས་སྤྱི་པའི་ཐོག་ལ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། མ་ཐུབ་པའི་གི་ཆེན་པོ་དེ་འདྲ་འགལ་བ་ཡོད་པ་ངས་གང་ངོས་འཛིན་བྱེད་ཀྱི་མེད། ད་འདི་སྲིད་སྐྱོང་ལྟ་བུ་མི་སྒེར་པ་དང་བྱེ་བྲག་པ་དང་དེ་འདྲ་གི་གཅིག་པོ་གི་ནུས་པ་འདོན་ཐུབ་པའི་གི་གནས་སྟངས་ཅིག་གང་མ་རེད་པ། འདི་གོང་འོག་ཚང་མ་ཅིག་མང་ཚོགས་དེ་གཞུང་ལ་བརྟེན་བསྡད་རེད། གཞུང་དེ་ལ་མང་ཚོགས་དེ་ དགོས་ཀྱི་ཡོད་རེད། མང་གཙོ་ལ་བརྟེན་བསྡད་ཀྱི་ཡོད་རེད། བྱས་ཙང་མང་གཙོ་ཟེར་ལབ་ཀྱི་ཡོད་པའི་ཆ་ནས་དེ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་ཐུབ་པའི་གི་ཁོར་ཡུག་དག་དེ་དགོས་ཡ་གལ་ཆེན་པོ་རེད་བ། ལས་ཀ་བྱེད་སྟངས་ག་རེ་བྱས་པ་ཡིན་ནའི་ཅིག་མང་ཚོགས་ཀྱི་ཕྲན་བུ་ཕྲན་བུ་གོ་བརྡ་མ་སྤྲད་པའི་གནས་ཚུལ་ཡོད་ན་དེ་ཚོ་གསལ་བཀྲོལ་ཡག་པོ་བྱེད་དགོས་ཡ་དང་ཁོག་རྒྱ་ཆེན་པོ་བྱས་བྱས་བྱེད་དགོས་ཡ་ཅིག་མ་གཏོགས་ཡང་དེ་ཚོ་ལ་ཅིག་ཚང་མ་ཡང་ཅིག་གཞུང་ལ་ལམ་སང་སྐྱོན་བརྗོད་འདྲ་པོ་བྱེད་མཁན་འདུག་ན་དེ་ཚོ་ཚང་མ་ཡང་ཚན་པ་ལོགས་ཀ་འདྲ་པོ་ཅིག་ལ་ངོས་འཛིན་བྱས་དེ་འདྲ་གི་མ་རེད་བསམ་གྱི་འདུག་ཡིན་ནའི་ཁ་ཤས་ཀྱིས་སྤྱི་ཚོགས་ནང་ལ་ཚད་ལས་བརྒལ་བའི་གཞི་རྩ་ཁྱོན་ནས་མེད་པ་བྱས་དེ་ཚོ་ལ་ཡང་གདོང་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་བ། བྱེད་དུས་ཆིག་སྒྲིལ་དེ་ང་ཚོ་ད་ལྟ་བར་དུ་ཡག་ཐག་ཆོད་ཡོད་རེད། ལྷག་པར་དུ་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་དེ་ཨ་ནི་བོད་ཕྱི་ནང་ཚང་མའི་ནང་ལ་བསམ་ཚུལ་དེ་དཔེ་ཡག་པོ་ཡོད་རེད་བ། འདི་ངས་ནུས་པ་འདོན་མ་ཐུབ་པས་ད་དེ་ལ་བསམ་བློ་ག་རེ་ཟེར་དཀའ་ངལ་ཆེ་ཅིག་གས་མཐོང་མེད། གཙོ་བོ་དེ་མང་ཚོགས་ཀྱི་ཡིད་ཆེས་དགོས་ཡ་དེ་གལ་ཆེན་པོ་རེད། འགོ་ཁྲིད་ལ་འགོ་ཁྲིད་ཀྱིས་མང་ཚོགས་ལ་ཕར་ངོས་ནས་ཡིད་ཆེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། ལགས། ལགས་སོ། ད་ང་ཚོ་བོད་དོན་འཐབ་རྩོད་དེ་ཡིན་ན་ཅིག་ད་རྒྱལ་སྤྱིའི་སྒང་ནས་རོགས་པ་བྱེད་མཁན་གང་ལ་གང་འཚམ་ཅིག་ཡོད་པ་རེད། ད་ལྟ་ཡིན་ན་ཅིག་རྒྱལ་སྤྱིའི་སྒང་ནས་བོད་དོན་གྱི་རོགས་པ་བྱེད་ཡ་གི་ད་སྲིད་གཞུང་ཁག་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། དེ་གི་ནུས་པ་གོང་མཐོར་གཏོང་དགོས་པ་ཅིག་གཟིགས་ཀྱི་ཡོད་ན། དེ་གཟིགས་ཀྱི་ཡོད་ན་ག་འདྲ་བྱས་ནས་གཏོང་ཡ་གི་ཅིག་འཆར་གཞི་ཡོད་ན། རེད། ང་རང་ཚོ་འཐབ་རྩོད་འདིའི་ནང་ལ་རྒྱལ་སྤྱི་ཙམ་མ་ཟད་ད་ཚང་མས་ཀྱི་རྒྱབ་སྐྱོར་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་པ། དེ་སྔ་80གྱ་གྲངས་ནང་ལ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་ཅིག་རྒྱལ་ཁབ་སོ་སོའི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་དེ་ད་ལྟ་དུས་ད་ལྟའི་ཡོད་རེད་ལ། ཡག་ཐག་ཆོད། ཧ་ལམ་ཅིག་ང་རང་ཚོའི་གནས་བབ་མིའི་མི་འབོར་ལ་ཆ་བཞག་ན་འདྲ། ཨ་ནི་ཅིག་དེ་སྔའི་ཅིག་ང་ཚོ་59ཕན་ཐབས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་བ་ལ་ཆ་བཞག་ན་འདྲ། དེ་འདྲ་ཅིག་ཡོང་ཐུབ་པ་དེ་ཧ་ལས་པའི་ད་མི་ཚང་མ་ཧོན་ཐོར་རེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ང་ཚོ་བོད་པའི་གནས་ཚུལ་དེ་དངོས་གནས་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཚད་མཐོ་པོ་ཞེ་པོ་ཅིག་དེ་ཚང་མ་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བསམ་གྱི་ཡོད། དེ་འདྲ་ཡིན་པའི་ཆ་ནས་ཅིག་རྒྱབ་སྐྱོར་དགོས་ཡ་ཨ་ཅང་བརྗོད་མེད་ཡིན་ད་ཡིན། ང་ཚོས་དེའི་ནང་ལ་ད་དུང་འབད་བརྩོན་བྱེད་དེ་གལ་ཆེན་པོ་རེད། ད་ངས་དེ་སྔ་ཡི་ཞུས་ཡིན་ལ། རྒྱབ་སྐྱོར་བྱེད་ཕྱི་ལོགས་ཀྱི་མིའི་ནུས་པ་བཏོན་ཡ་ད་དེ་གལ་ཆེན་པོ་རེད་དེ། ད་དེང་གི་ཁྱེད་རང་གསུངས་སོང་། ག་ལ་གང་འཚམ་ང་རང་ཚོའི་མི་སོ་སོ་རང་ཕྱི་ལོགས་སླེབས་བསྡད་པ་ཡིན་དུས་ད་རང་མི་རང་ལས་བྱས་བྱས་བོད་པའི་འཐབ་རྩོད་དང་རྩ་དོན་དེའི་ཐོག་ལ་དེ་ལས་ལྷག་ག་ཅིག་ད་ནུས་པ་ཐོན་ཐུབ་ཡ་དེ་ང་རང་ཚོ་ཕྱི་ལོགས་ཡོད་པའི་བོད་མི་ཚོ་ལ་དེ་བས་ཀྱང་འགན་ཡོད་རེད་པ། འགན་ཡོད་པ་ཙམ་མ་ཟད་ཨ་ནི་ཁོ་ཆ་རྐྱེན་དེ་ཡང་ཡོད་རེད་པ། ལུང་པ་དེའི་ནང་སླེབས་དུས་དེ་གི་མི་སེར་གྱི་དེ་གྲུབ་ཆ་ཅིག་ཡོད་དུས་ཨ་ནི་སོ་སོ་སོའི་འཐུས་མི་ཅིག་བདམས་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་རྡོག་ཁྲེས་སྐྱེལ་ཡ་ཟེར་ནས་མི་འདུག་ཞུ་གཏུག་བྱས་ཏེ་སོ་སོའི་ཐོབ་ཐང་ཅིག་ཆགས་པའི་ཐོག་ནས་འབོད་སྐུལ་ཞུ་ཡ་དང་ཞུ་བ་དེ་གཅིག་པོ་མིན་པ་ཐོག་ནས་འགྲེལ་བཤད་བརྒྱབ་བྱས་ཨ་ནི་ཁོ་གསལ་བཤད་བྱེད་དགོས་དེ་ད་ད་ལྟའི་ཆ་ལ་ཆ་རྐྱེན་བཟང་དུ་ཕྱིན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་གོ་ས་དངོས་གྲུབ་ལགས་མཆོག་ཡིན་ན་ད་ལྟའི་ཆ་ཡིན་ན་ལྡི་ལི་གི་སྐུ་ཚབ་དོན་གཅོད་རེད། ད་སྤྱིར་བཏང་ཡིན་ན་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་གནས་ས་དང་མི་མང་ཤོས་ཅིག་རྒྱ་གར་རེད། རྒྱ་གར་གཞུང་གི་ད་རོགས་རམ་མང་པོ་བྱེད་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་གི་ལས་གནས་ཀྱི་སྒང་ནས་ལྟ་ཡིན་ན་རྒྱ་གར་གཞུང་གིས་ང་ཚོ་ཆབ་སྲིད་ཀྱི་སྒང་ལ་རོགས་པ་ཐེ་བ་བྱེད་དགོས་པ་ག་རེ་མཐོང་གི་འདུག་ད་རྒྱ་གར་གཞུང་གི་ངོས་ནས་ག་རེ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་རྒྱ་གར་གཞུང་ངོས་ནས་དངོས་གནས་བྱས་ན་ངས་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད། ད་སུ་གཅིག་གིས་མ་ཐུབ་པ་ཅིག་བོད་མི་བཙན་བྱོལ་བ་ཚོ་ལ་བྱས་བསྡད་ཡོད་རེད་པ། ད་ལྟ་བར་དུ་འདས་པའི་ལོ་60རེ་གྲངས་དེའི་ནང་ལ་ཁ་ཤས་ཀྱིས་ཆབ་སྲིད་ཀྱི་རྒྱ་གར་གཞུང་གིས་རོགས་པ་བྱེད་ཀྱི་མི་འདུག་ཟེར་ཡ་དེ་ང་རང་ཚོ་དེ་རྒྱ་གར་ལུང་པའི་ནང་ལ་རྨང་གཞི་ཆགས། སྒྲིག་འཛུགས་ཆགས། ཨ་ནི་ཅིག་སློབ་གཉེར་ཅིག་ག་རེ་ཟེར་དགོས་རེད། ཆོས་སྒར་དང་དགོན་སྡེ་གྲྭ་ཚང་སློབ་གྲྭ་ཚུགས་ཐུབ་ཡ་ཚང་མ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་དང་རོགས་རམ་བརྟེན་ཚུགས་རེད་པ། དེ་རྩ་བ་དེ་ཆབ་སྲིད་ཀྱི་མ་རྩ་ཆེན་པོ་ཞེ་པོ་ཅིག་རེད་པ། ད་ག་རང་ངས་ཆབ་སྲིད་ཐོག་ནས་ཞེ་པོ་ཅིག་གི་ད་བྱས་ཡོད་རེད་བསམ་གྱི་འདུག་ད་ཕྲན་བུའི་དཔལ་འབྱོར་དང་དེ་འདྲའི་ཐོག་ནས་རྒྱལ་ཁབ་གཞན་དག་གི་རོགས་སྐྱོར་དང་དེའི་ཐོག་ལ་རྡོག་ཁྲེས་ར་བོ་མཉམ་འཁུར་བྱས་པ་དེ་འདྲ་ཏན་ཏན་ཡོད་རེད། དེ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་རེད་དེ། རྒྱ་གར་གཞུང་གི་གནང་སྟངས་ཅིག་ང་ཚོ་ལ་ཁྱོན་ནས་རང་སུ་གཅིག་གིས་བྱེད་ཐུབ་ཡོད་མ་རེད་ལ་ཧ་ལས་དགོས་ཡ་ཅིག་ད་ང་ཚོ་ལ་ད་དུང་འདི་འདང་གི་མི་འདུག་འདི་དགོས་ཡ་བྱས་བྱས་ཅིག་ཞུ་ག་ཕྱིན་པ་ཡིན་ནའི་ཕྲན་བུ་ཅིག་མ་བསྡད་བཟོ་འདྲ་པོ་ཅིག་གི་གནས་སྟངས་དངོས་གནས་དྲང་གནས་ཤེས་པ་ཡིན་ན་ཞུ་ཕོད་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་ཡིན་ནའི་ཅིག་ད་ལྟའི་ཁོར་ཡུག་དང་བར་ལམ་གྱི་གནས་སྟངས་མང་པོ་ཞེ་པོ་ཅིག་ལ་ང་རང་སྤྱི་ཚོགས་ནང་ལོགས་ལ་རྒྱ་གར་གཞུང་ཆབ་སྲིད་སྒང་ནས་ཕྲན་བུ་ཅིག་གིས་དེ་ལས་ཤུགས་ཆེ་ཙམ་འདྲ་པོ་ཅིག་བྱེད་ཐུབ་རོགས་བྱས་ན་བསམ་པའི་བསམ་ཚུལ་གླེང་མཁན་ཡོད་རེད། བྱེད་དུས་རྒྱ་ རྒྱ་གར་དང་རྒྱ་ནག་དེ་རྒྱལ་ཁབ་ཆེན་པོ་གཉིས་རེད། ཁོ་རང་ཚོ་འབྲེལ་ལམ་བཟང་པོ་དང་ཡག་པོ་དགོས་ཡ་དེ་རྒྱལ་ཁབ་ཀྱི་ཁེ་ཕན་བརྩི་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གནས་སྟངས་འདི་ཚོ་ཚང་མ་གཞི་ལ་བཞག་པའི་ཐོག་ནས་རྒྱ་གར་གཞུང་གིས་གནང་ཡ་དེ་དག་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་རེད་བསམ་གྱི་འདུག་ང་ཚོ་ལ་གནང་སོང་། ད་ལྟ་བར་དུ་ལ་ད་དེ་སོ་སོ་དེ་དངོས་སུ་མཐོང་པའི་དེ་རེད་བ། དེ་འདྲ་ཡིན་པའི་ཆ་ནས་ཅིག་ཡང་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དང་དེ་འདྲ་ཐོག་ལ་ཕྲ་ལ་ཕྲན་བུ་ཅིག་ཡིད་ཆེས་དེ་ཚོ་ཉམས་རྒུད་འགྲོ་གི་ཡོད་པ་ཅིག་ང་རང་ལ་དོ་སྣང་བྱུང་། ད་ཅིག་དེ་རྒྱ་གར་མི་མང་གི་བསམ་ཚུལ་ནང་ལ་ཡིན་ནའི་རེད། དེ་བ་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་ཚོ་ཡིན་ནའི་རེད། ཅིག་གཞུང་གི་མི་སྣ་ཚོ་ཡི་བཀའ་མོལ་ཡོང་དུས་དེ་འདྲ་ཡང་ཕྲན་བུ་ཅིག་ཡོང་གི་འདུག་བ་ལགས་འོང་། ད་དེ་ཚོ་བཟང་ཕྱོགས་འགྱུར་བ་ག་རེ་འགྲོ་གི་འདུག་ལྟ་ཡ་རེད་བསམ་གི་འདུག་ལགས་འོང་། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ལྟའི་ཆ་ཡིན་ན་ཅིག་གཞུང་འབྲེལ་གྱི་སྲིད་སྐྱོང་ང་བཞེངས་ཡ་གི་གསལ་བསྒྲགས་ཅིག་ཡོད་མ་ཡིན་པ་ཡིན་ན་ར། ད་དངོས་གཞི་གི་ནང་སླེབས་ཚར་བ་ཡིན་ན་ཨ་ནི་ཡ་གཞུང་འགན་འཛིན་སོང་ཡོད་རེད། ཨ་ནི་དེ་རིང་བཀའ་ཟུར་དངོས་གྲུབ་ལགས་ཀྱིས་ང་ཚོ་བཅར་འདྲི་གོ་སྐབས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། འོ་ཐུགས་རྗེ་གནང་བ་ལ་ཡ་ཡ། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ཨ་ནི་2021ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་ཡིན་ན་ཕྱི་ཟླ་དང་པོའི་ཚེས་3ཉིན་གཏན་འཁེལ་ཡོད་རེད། ཨ་ནི་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུ་གི་མིང་ཐོ་ཐོ་འགོད་ཀྱི་དུས་ཚོད་འཕར་མ་ཅིག་སྤྲད་ཤག་དེ་ཡིན་ན་ཕྱི་ཟླ་12ཀྱི་ཚེས་23ནས་ཚེས་28བར་རེད་ཤག་ཨ་ནི་དམངས་གཙོ་གི་སྤྱི་ཚོགས་ལམ་ལུགས་ནང་དུ་འོས་འཕེན་རྒྱུ་དེ་ཡིན་ན་ཐོབ་ཐང་དང་འགན་དབང་ཆེན་པོ་ཞིག་རེད། དེ་ཡིན་དུས་ག་ལ་རྣམ་པ་ཚོ་འབྱུང་འགྱུར་གྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ནང་ཆ་ཤས་ལེན་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།